ཇི། པཱ་ལགས་ཀྱིས་གསུངས་པ་ནང་བཞིན་ཨ་ནི་བུ་མོས་ཡང་སོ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 ་གི་བསམ་ཚུལ་བཤད་སོང་བ། པཱ་ལགས་སོ་སོའི་བསམ་ཚུལ། ད་ངས་བལྟས་ན་འདི་རེད་ཤག་པཱ་ལགས་ཀྱིས་སེམས་ཁྲལ་བྱེད་ཡ་ལ་སོ་སོའི་སྤུ་གུ་ཡག་པོ་ཡོང་ཆོག་ག་བསམ་བྱས་དེ་འདྲས་སེ་སེམས་ཁྲལ་རེད་བ། ཨ་ནི་ཡིན་ནའི་ངས་ལྟ་དུས་ཙམ་པ་ད་མོ་རང་ད་གཞུག་པོ་གི་མགྲོན་ཁང་འདི་གི་འགན་འཁྱེར་མཁན་བཟོ་འདྲ་ཅིག་ཆགས་ཀྱི་རེད་པ། བྱས་ཙང་འགན་འཁྱེར་མཁན་ཟེར་དེ་ཡང་ཡིན་གཅིག་མིན་གཅིག་སོ་སོས་ཞབས་ཞུ་བྱེད་གར་འགྲོ་ཡ་དང་འདི་གི་ལས་ཀ་དེ་འདྲའི་སྒང་ལ་ཡང་མཁས་པོ་མེད་པ་ཆ་བཞག་ན་སོ་སོས་བྱེད་མ་དགོས་པ་བྱས། ད་མོ་རང་སོ་སོ་གཅིག་ནས་ལོ་ཆུང་ཆུང་རེད། གཅིག་ནས་ཡང་སོ་སོའི་གི་དེང་དུས་ཀྱི་གསར་པའི་གི་ད་ཕྱི་ལོགས་ལ་ཡང་ཁྱབ་བསྒྲགས་བྱེད་ཡ་གི་ཐབས་ཤེས་དང་དེ་འདྲའི་སྒང་ལ་མཁས་པོ་ཡོད་རེད་པ། ཨ་ནི་སོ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 ་གི་བརྙན་ཐུང་དེ་འདྲའི་ཕར་བཟོས་རེད་པ། སོ་སོའི་གི་མགྲོན་ཁང་དེ་ཕར་ཕྱི་ལོགས་ལ་ཡང་ཁྱབ་བསྒྲགས་བྱས། ད་དཔེ་ཆ་བཞག་ན་ཀོང་ཏུང་ནས་སྐུ་མགྲོན་ཅིག་སླེབས་པ་ཆ་བཞག་ན་ང་ཚོའི་གི་མགྲོན་ཁང་ནང་ལ་སླེབས་པའི་གི་སྒྲུང་རེད་པ། ང་ཚོའི་གི་སྒྲུང་ཁྱེད་རང་འདིར་ཕེབས་སོང་། ད་ང་ཚོ་ཟེར་ད་བརྙན་ཐུང་ནང་ལ་ཡ་བརྙན་ལེན་བྱས་ཕར་བསྐུར་ན་མི་གང་གོས་དེ་མགྲོན་ཁང་དེ་ཧ་གོ་གི་རེད་པ། ད་དེ་འདྲས་ཀྱི་ཐབས་ཤེས་ཐོག་ནས་མགྲོན་ཁང་གི་ཚོང་དེ་ཡར་ཡར་བཏང་ཐུབ་ན་ཨ་ནི་འགན་འཁྱེར་མཁན་ཅིག་གིས་བྱེད་དགོས་ཡག་གི་ལས་ཀ་ཅིག་རེད་པ། རེད། ཞབས་ཞུ་བྱེད་མཁན་ད་མང་ཚོགས་ད་འདི་ཚོང་ཡར་ཡར་ཕྱིན་ན་མང་ཚོགས་སྐད་རྒྱབ་ཆོག་རེད་པ། རེད་རེད། མི་ལ་ཡང་ཕན་ཐོགས་རེད་པ། ད་མོ་རང་ཡིན་གཅིག་མིན་གཅིག་ཞབས་ཞུ་བྱེད་གར་འགྲོ་དགོས་ཡ་ཡོད་མ་རེད། མོ་རང་གི་མཁས་པ་དང་མོ་རང་གི་སོ་སོའི་གི་འདི་སྒང་ལ་ཡ་དབྱིངས་ཡོད་པ་དང་སོ་སོའི་སྣང་བ་འདི་འདྲའི་སྒང་ལ་ཡ་ད་མེ་ཏོག་བཟོ་ཡ་ད་འདྲའི་སྒང་མཁས་པ་ཡོད་ན། པར་ཅིག་མ་བཟུང་ནས་བརྙན་ཅིག་མ་བཟུང་ནས་ལེན་བྱས་རྒྱ་ནག་ལ་ཡ་ཕྱི་རྒྱལ་དང་ག་ས་ག་ནས་མཐོང་བཅུག་ཡ་ཡི་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་བས་ཀྱང་དེ་རིང་ཁ་སང་གི་དེང་རབས་ཀྱི་ད་འདི་ལབ་དགོས་རེད་པ། ད་སྔོན་མ་གི་ཚོང་དང་ལས་གཅིག་པུ་མ་རེད་པ། པཱ་ལགས་ཀྱི་དུས་ཚོད་ཀྱི་ཚོང་དང་། རེད་རེད། དེང་རབས་ཀྱི་ཚོང་ཟེར་ན་འོང་དེ་འདྲ་སེ་རྒྱབ་དགོས་རེད། རེད་རེད། དུས་རབས་ག་ལེ་འཕེལ་རྒྱས་འགྲོ་རེད་པ། རེད། འཕེལ་རྒྱས་འགྲོ། ཨ་ནི་དེ་མ་འོངས་པ་གི་བདག་པོ་ཚོ་ལོ་ཆུང་ཚོ་རེད་པ། རེད་རེད་རེད། ག་ལེ་ག་ལེ་པཱ་ལགས་ཀྱིས་བུ་མོ་ལ་ཕར་སྤྲད། བུ་མོ་གིས་མུ་མཐུད་ནས་འབད་བརྩོན་བྱས། ཨ་ནི་ཚོང་ཐབས་བྱས། རེད་རེད། བྱས་ཙང་བུ་མོ་མོ་རང་ལས་ང་པཱ་ལགས་ཀྱི་བུ་མོ་ཡིན་པ་དེ་འདྲའི་སེམས་པོ་དེ་འདྲའི་གཅིག་པོ་ཅིག་ཁེངས་མ་བསྡད་པ་བྱས། ད་པཱ་ལགས་ཀྱིས་ང་ལས་ཀ་འདི་བྱེད་བཅུག་གི་ང་བྱེད་སྙིང་བྲོ་གི་མི་འདུག་བསམ་ཤེས་དེ་འདྲའི་གཅིག་པོ་མེད་པ་བྱས། དེ་འདྲ་ཡིན་ན་སོ་སོ་སེམས་ནང་ལ་ཡ་དཀའ་ལས་ཡོད་རེད་པ། རེད་རེད། ང་ཁྱིམ་ཚང་འདི་གི་འགན་འཁྱེར་མཁན་ཅིག་ཡིན། ང་མགྲོན་ཁང་འདི་གི་བདག་མོ། ཤུལ་འཛིན་ཨ་ཡེ་གི་ཤུལ་འཛིན་བྱེད་མཁན་ཅིག་ཡིན་ཟེར་རེད་པ། རྒྱུན་འཛིན་བྱེད། རྒྱུན་འཛིན་བྱེད་མཁན་ཅིག་ཡིན་ཟེར་བསམ་ཚུལ་དེ་འདྲས་ཅིག་འཁྱེར་བྱས་བྱས་པ་ཆ་བཞག་ན། ཚོང་འདི་དཔེ་མི་སྲིད་པའི་ཡག་པོ་ཆགས་ཀྱི་རེད། མི་གཅིག་གི་བསམ་བློ་བཏང་སྟངས་ཀྱི་ལས་ཀ་འདི་ག་འདྲས་ཅིག་ཆགས་ཡ་འདི་རྒྱབ་ལོགས་ཀྱི་རྒྱུ་འབྲས་འདི་དེ་འདྲས་ཅིག་གིས་འགྲུབ་ཀྱི་ཡོད་རེད་དོ། བསམ་ཚུལ་འདི་དཔེ་མི་སྲིད་པའི་ཁྱད་པར་འགྲོ་གི་འདུག་རེད་རེད། བྱས་ཙང་རང་ལ་ཡང་ད་རྒྱ་སྐད་ཐོག་ནས་བྱས་ན་རང་ཅིང་ཡིང་འདྲ་གི་བསམ་ཚུལ་ཅིག་དགོས་རེད་མ་གཏོགས་དེ་ཧྥུ་ཝུ་དང་གཅིག་གི་འོག་གི་ཀྲི་ཤིང་འདྲ་གི་བསམ་ཚུལ་ཅིག་འཁྱེར་ཡ་ཡོད་མ་རེད་པ། རེད་རེད། རང་འདི་གི་ཁྱིམ་ཚང་འདི་གི་སྦྱིན་བདག་རེད་པ། རེད་རེད། ཐུགས་རྗེ་ཆེ། བུ་མོ་སྐད་ཆ་ཡག་མོ་བཤད་སོང་། རེད་རེད། དེ་རེད་དེ།